སྔོན་མ་ཕ་གིའི་མི་གཅིག་ག་ལབ་དགོས་རེད། རྒན་གོག་གཅིག་ལ་སྤུ་གུ་དེ་ཚོས་ལྟ་རྟོག་ཡག་པོ་མ་བྱས་པ་བྱས། སྤུ་གུ་བཞི་ཡོད་པ་བྱས། གསུམ་བཞི་ཡོད་པ་བྱས། ཡིན་ན་ཚང་མ་གིས་ལྟ་རྟོག་ཡག་པོ་མ་བྱས་པ་བྱས་དཀའ་ངལ་ཞེ་པོ་འཕྲད་པ་རེད། འདི་འཕྲད་པའི་སྐབས་ལ་ཨ་ནི་ཉི་མ་གཅིག་ཁོའི་གྲོགས་པོ་རྙིང་པ་ཅིག་ཐུག་བྱས། ཨ་ནི་སྐྱིད་སྡུག་ཚང་མ་བཤད་བྱས། ང་དཀའ་ངལ་འདི་འདྲ་འདི་འདྲ་འཕྲད་ཀྱི་འདུག་སྤུ་གུ་དེ་ཚོས་ལྟ་རྟོག་བྱེད་ཀྱི་མི་འདུག་དཀའ་ངལ་འཕྲད་ཀྱི་འདུག་ལབ་དུས་ད་འདི་ལ་ཐབས་ཤེས་ཅིག་ཡོད་རེད། ཐབས་ཤེས་རིག་པ་ག་རེ་བཏང་རེད་ཟེར་ན། ཨ་ནི་གྲོགས་པོ་དེ་གིས་སྒམ་ཅིག་ཉོས། སྒམ་ཡག་པོ་ཅིག་ཉོས། ཏེས་དེ་ཅིག་ཨ་ནི་འདི་ལ་སྒོ་ལྕགས་ཕ་གིའི་རྒྱབ་སྒོ་ལྕགས་ཀྱི་དེ་དེ་མིན་དེ་ཕ་གི་དེ་ལ་ཉི་མ་གཅིག་སྤུ་གུ་ཚང་མ་ཡོད་ས་ཅིག་ལ་ཨ་ནི་ཁོས་སྒམ་དེ་འཁྱེར་ནས་ཡོང་བྱས། ད་གྲོགས་པོ་ཁྱེད་རང་གིས་སྔོན་མ་ནས་ད་སྔོན་མ་ང་ལ་བཅོལ་བཞག་ཡོད་དེ། དཀའ་ངལ་འཕྲད་དུས་ཙམ་ཕན་ཐོགས་ཀྱི་རེད་ཟེར་ནས་ད་ནོར་བུའི་རིགས་ཅན་ཁ་ཤས་ཀྱིས་ང་ལ་བཅོལ་བཞག་ཡོད་པ། ད་དེ་རིང་ཁྱེད་རང་ད་རྒན་གོག་ཆགས་ཚར་རེད། ད་ཁྱེད་རང་བདག་པོ་རྒྱབ། ང་བདག་པོ་རྒྱག་གི་མེད་ཟེར་ནས་ཕར་སྤྲད་པའི་སྐད་ཆ་རེད། ཕར་སྤྲད་བཞག་དེ་སྤྲད་ཚར་དུས་ཙམ་ནས་ནི་སྤུ་གུ་དེ་ཚོས་སྤུ་གུ་ག་རེ་ཟེར་དགོས་རེད། སྤུ་གུ་དེ་སྤྲད་དུས་ཙམ་ནས་སྤུ་གུ་རྒན་པ་དེ་ཡོད་ས་དེར་སྤྲད་ཡིན་ས་རེད། སྤུ་གུ་རྒན་པ་ཡོད་ས་དེར་སྤྲད་ཡིན་ས་རེད། འོ་དེ་ནས་བཟུང་སྟེ་ཨ་ནི་སྤུ་གུ་རྒན་པ་གི་ནང་མི་དེ་གིས་པཱ་ལགས་ལ་ལྟ་རྟོག་ཞེ་པོ་བྱས་དེ་བྱེད་ཀྱི་ཡོད་རེད། ཨ་ནི་སྤུ་གུ་འབྲིང་བ་དེ་གིས་དོགས་པ་ཟ་ནས་འབྲིང་བ་གི་མནའ་མ་དང་དེ་ཚོས་དོགས་པ་ཟ་ནས་ནམ་རྒྱུན་དང་མི་འདྲ་བ་ཞེ་པོ་བྱེད་ཀྱི་འདུག་ག་རེ་ཡིན་ན་ཟེར་རྩད་གཅོད་བཏང་ནས་གནས་ཚུལ་དེ་ཧ་གོ་རེད། དེ་འགྲིག་གི་མ་རེད། ཐོབ་ཐང་ཡིན་ནའི་འདྲ་མཉམ་རེད། ཨ་ནི་ལྟ་རྟོག་ཡང་གཅིག་པ་བྱེད་དགོས་རེད་ལབ་ནས་ཨ་ནི་ཕ་གིའི་སྒོ་ལྕགས་ཅིག་བརྒྱབ་ཡང་བསྐྱར་དེ་སྒང་ལ་ཨ་ནི་པཱ་ལགས་ལ་ལྟ་རྟོག་འདྲ་འདྲ་བྱེད་ཀྱི་ཡིན་ཟེར་ལབ་ནས། འོ་དེ་འདྲ་དེ་འདྲ་བྱས་ནས་ད་སྤུ་གུ་བཞི་ག་གིས་དེ་གནས་ཚུལ་དེ་ཧ་གོ་ནས་ཕ་གིའི་སྒོ་ལྕགས་བཞི་ཙམ་ཅིག་ཕར་བརྒྱབ། མི་རེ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 ་བརྒྱབ། སྒམ་དེ་ལ་ཡིན་ནའི་ལྟ་རྟོག་བྱེད་ཡས་དེ་རྩ་བའི་ལྡེ་མིག་འདི་པཱ་ལགས་ཁོ་རང་ཉག་ཉག་ག་ར་ལྟ་རྟོག་བྱེད་ཡས་དེ་ད་བའི་ཆ་ཚང་ཁོ་རང་གིས་ཕ་གིའི་ལྟ་རྟོག་བྱས་ནས་ཕ་གིའི་ལྟ་རྟོག་ཞེ་པོ་ཅིག་བྱས་པ་རེད་ད། སྤུ་གུ་ཚང་མ་ལ། བྱས་ཙང་ཨ་ནི་མཐའ་མ་དེ་ལ་ད་པཱ་ལགས་གྲོངས་ནས་ཨ་ནི་ཁོང་ཚོ་གིས་ཞེ་པོ་ཅིག་ད་ཡོད་ཀྱི་ཁོ་བགོ་བཤའ་རྒྱག་དགོས་ཟེར་ནས་ཁ་ཕྱེ་དུས་ཙམ་ནས་རྡོ་རུ་གུར་རྐྱང་རྐྱང་ཅིག་མར་རྒྱག་བཞག་ཡོད་རེད། དེ་སྒང་ལ་ད་ལྟའི་ཡི་གེ་ཅིག་བྲིས་བྱས་བཙོག་པ་ཟ་ལབ་ཅིག་བྲིས་བཞག་ཡོད། བྱས་ཙང་སྤུ་གུ་དེ་ཚོའི་གི་སེམས་ཀྱི་ལྟ་སྟངས་ཀྱི་ཐོག་ནས་འཆར་བསྡད་ཡ་དེ་སྒམ་དེ་ནང་ལོགས་ཀྱི་གསེར་དང་དངུལ་དང་དེ་ཚོ་རེད་བ། ཡིན་ནའི་མཛུབ་གུ་བཙུགས་ག་འགྲོ་ན་དངོས་ཡོད་གནས་ཚུལ་ལ་མཛུབ་གུ་བཙུགས་ག་འགྲོ་ན་སྒམ་དེ་ནང་ལོགས་ཀྱི་རྡོ་དང་དེ་མ་གཏོགས་དང་པོ་ཉིད་ནས་ཡོད་མ་རེད། ཡིན་ནའི་ཁོ་ཚོས་ཀྱི་དེ་བྱེད་དགོས་ཡ་ག་རེ་ཟེར་ན་སེམས་ཀྱི་ལྟ་སྟངས་དེ་དེ་ནང་ལོགས་ལ་ད་སེམས་ཀྱི་ལྟ་ཡོང་དུས་ཙ་ནས་དེ་ནང་ལོགས་ལ་ད་གསལ་པོ་དེ་འཆར་གྱི་ཡོད་མ་རེད་དེ། ད་གསེར་དངུལ་ལ་སོགས་པའི་རིན་པོ་ཆེ་ཡི་རིགས་ཅིག་ཡོད་པ་ཅིག་ལྟ་ནས་དེ་བྱེད་ཀྱི་འདུག་བ། ད་འདི་ནང་བཞིན་ཅིག་གི་གལ་སྲིད་ཨ་ནི་ང་ཟེར་ཡ་དེ་ཕུང་པོ་དེ་ལས་ལོགས་སུ་མེད་པ་གནས་ཚུལ་དེ་དངོས་གནས་ཡིན་པ་བྱས། ཕུང་པོ་དེ་ཁ་སང་ལབ་པ་ནང་བཞིན་ཅིག་གི་སྡུག་བསྔལ་གྱི་རང་བཞིན་དངོས་གནས་ཡིན་ན། ང་ཚོས་ཉིན་མཚན་ཀུན་ཏུ་ལྟ་རྟོག་བྱེད་བསྡད་ས་དེ་ང་ལ་ལྟ་རྟོག་བྱེད་པའི་སྐད་ཆ་རེ་ཡིན་རྒྱུ། ཡིན་ནའི་དངོས་གནས་བྱེད་ས་དེ་ཕུང་པོ་དེ་ལ་ལྟ་རྟོག་བྱེད་བསྡད་དོ། དེ་བྱེད་དུས་ཕུང་པོ་དེ་མི་གཙང་བའི་ཕུང་པོ་སྡུག་བསྔལ་གྱི་རང་བཞིན་ཅིག་རེད་དོ། བྱས་ཙང་ད་ང་ཚོས་ཉིན་མཚན་ཀུན་ཏུ་སུ་བདག་པོ་རྒྱབ་འདུག་སྡུག་བསྔལ་གྱི་རང་བཞིན་ཅིག་བདག་པོ་རྒྱབ་བསྡད་ཡོད། སྡུག་བསྔལ་གཅིག་གི་རང་བཞིན་གཅིག་གི་དོན་དག་ལ་དཀའ་ལས་རྒྱབ་བསྡད་ཡོད། ཉིན་མཚན་ཀུན་ཏུ་སྡུག་བསྔལ་དེ་དང་མ་བྲལ་བའི་དོན་དག་ལ་དཀའ་ལས་རྒྱབ་བསྡད་ཡོད། སྡུག་བསྔལ་ལ་ག་འདྲས་སེ་བྲལ་གྱི་རེད། བྱས་ཙང་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་སྡུག་བསྔལ་གྱི་རང་བཞིན་དངོས་གནས་ཡིན་ན་དེ་ལས་ཐར་དགོས་ཀྱི་རེད། དེ་ལས་ཐར་ཡས་ཀྱི་ཐར་དགོས་ཀྱི་རེད། ཨ་ནི་ཕ་གི་ཕྱོགས་གཅིག་ནས་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་ཤེས་ཀྱི་ཡོད་མ་རེད། ཕྱོགས་གཅིག་ནས་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་ཏོག་ཙམ་ཅིག་ཤེས་པ་ཡིན་ན་ཡང་། ཡང་ང་ཟེར་ཡ་དེ་དེ་ལས་ལོགས་སུ་ཅིག་ཡོད་པ་ཅིག་བསམ་བློ་འཁོར་བསྡད་ན་ཨ་ནི་འགྲིག་གི་མི་འདུག་བྱས་ད་དེ་ལས་ལོགས་སུ་མེད་པ་ཐག་ཆད་པ་ཡིན་ན། བྱས་ཙང་ད་ག་འདྲ་འདྲ་པོ་ཆགས་ཀྱི་འདུག་ང་ཚོས་ཀྱི་སངས་རྒྱས་ལ་སྐྱབས་སུ་མཆིའོ་ལབ་དུས། སངས་རྒྱས་ལ་སྐྱབས་རོགས་གྱིས་ལབ་དུས། སངས་རྒྱས་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། སྐྱབས་རོགས་གྱིས་ལབ་དུས་ང་ལ་སྐྱབས་རོགས་གྱིས་ལབ་དགོས། དེ་འདྲའི་རང་དབང་བའི་བདག་དེ་ཕར་བསམ་བློ་འཁོར་ང་ལ་སྐྱབས་རོགས་གྱིས་ལབ་དགོས། ཨ་ནི་དོན་དག་ལ་ཕུང་པོ་འདི་ལ་སྐྱབས་རོགས་གྱིས་ལབ་དགོས། ཨ་ནི་ཕུང་པོ་འདི་ང་དང་མ་འབྲེལ་བ་ཅིག་ཕུང་པོ་འདི་ང་ལ་དགོས་ཀྱི་འདུག་ལབ་དགོས། ད་འདི་ལ་རོགས་པ་བྱེད་རོགས་གྱིས་ལབ་དགོས། ཨ་ནི་འདི་ལ་རོགས་པ་ག་འདྲ་སེ་བྱེད་དགོས་རེད། ཇི་སྲིད་དུ་ཕུང་པོ་འདི་ཡོད་པ་དེ་སྲིད་དུ་སྡུག་བསྔལ་འདི་ཐར་ཡ་ཡོད་མ་རེད། སྡུག་བསྔལ་ཡོང་ཡ་ཡིན་ཁར། དོན་དག་ཡང་ནི་ང་ལ་སྡུག་བསྔལ་གྱི་རྩ་བ་དེ་སྤྲད་རོགས་གྱིས། ང་ལ་སྡུག་བསྔལ་རྩ་བ་དེ་ནམ་ཡང་མ་བྲལ་བ་ཅིག་སྐྱབས་འཇུག་གནང་རོགས་གྱིས། སངས་རྒྱས་ལ་སྐྱབས་སུ་དེ་འདྲ་འགྲོ་དགོས། ཨ་ནི་འདི་འདྲ་བྱས་ན་བྱས་པ་ཡིན་ན་དཀོན་མཆོག་གི་ཐབས་ཤེས་ཁོ་རང་ཡོད་མ་རེད། ད་ཐབས་ཤེས་གཅིག་ཡོད་པ་དེ་ཨ་ལ་ངས་ལ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་ངོ་སྤྲོད་བྱས། ཕུང་པོ་དེ། ཕུང་པོ་དེ་ལ་ལོགས་སུ་བདག་ཟེར་ཡ་ཅིག་ཡོད་མ་རེད་ད། ངོ་སྤྲོད་བྱས། ཁོ་འཁྲུགས་ནས་བྱས་དེ་སྐྱོ་ཡིན་དུས། ད་ད་གི་འདི་ལ་ཡིན་ན། ཕྱོགས་གཅིག་ནས་པཱ་ལགས་ལ་ཁེ་བཟང་རག་རེད་དེ། གལ་སྲིད་འཁྲུགས་ནས་བྱས་དེ་སྐྱོ་ངོ་སྤྲོད་བྱས་པ་ཡིན་ན། སྒམ་འདི་ནང་ལོགས་བསྟན་བྱས་དེ་ནང་ལོགས་ལ་རྡོ་རེད་ད་ཟེར་ནས་ངོ་སྤྲོད་བྱས་ན་མ་གཏོགས། དེ་ངོ་སྤྲོད་བྱས་ཡ་དེ་མ་བྱས་བར་དུ་ཁོ་འཁྲུགས་བསྡད་སྐྱོ་དེ་རང་འཇགས་བསྡད་བསྡད་ཀྱི་ཡོད་རེད། དེ་ནང་བཞིན་ང་ཚོས་ད་ལྟ་འཁྲུགས་ནས་བྱས་བསྡད་ཡོད་རེད་ད། བྱས་ཙང་ད་དེ་ངོ་སྤྲོད་བྱས་ཡ་དེ་མ་གཏོགས། ད་སྐྱབས་སྟངས་དེ་དེ་ངོ་སྤྲོད་བྱས་ནས་སྐྱབས་སྟངས་དེ་མ་གཏོགས་གཞན་དག་སྐྱབས་སྟངས་ཐབས་ཤེས་ཁོ་རང་ཡོད་མ་རེད། ག་རེ་རེད་ཟེར་ན། སྡུག་བསྔལ་མྱོང་བསྡད་ཡ་དེ་སོ་སོའི་རང་གི་སྡུག་བསྔལ་བདག་པོ་རྒྱབ་བསྡད་ཀྱི་ཡོད་རེད། སྡུག་བསྔལ་གྱི་རྩ་བ་དེ་བདག་པོ་རྒྱབ་བསྡད་ཀྱི་ཡོད་རེད། སོ་སོའི་ལྟ་སྟངས་ཀྱི་ཁྱད་པར་གྱིས་ཕ་གིའི་ད་གིན་གྱི་ལོ་རྒྱུས་དེ་ཡིན་ན། སྤུ་གུ་དེ་ཚོས་ཁོ་རང་ཚོ་གི་བསམ་བློ་གི་ལྟ་སྟངས་བྱེད་དུས་ནོར་བུ་རིན་པོ་ཆེ་གཅིག་ལ་ཕ་གི་བདག་པོ་རྒྱབ་དགོས་པ་རེད། པཱ་ལགས་དང་པཱ་ལགས་ཀྱི་གྲོགས་པོ་ཁོ་རང་གི་ལྟ་སྟངས་བྱས་པ་ཡིན་ན་སྤུ་གུ་དེ་ཚོ་གིས་ད་རྡོ་རུ་གུ་རུ་དེ་ལ་བདག་པོ་རྒྱབ་བསྡད་ཀྱི་ཡོད་རེད། དེ་ནང་བཞིན་ང་རང་ཚོ་སོ་སོའི་ལྟ་སྟངས་བྱས་པ་ཡིན་ན་ང་ལ་བདག་པོ་རྒྱབ་ཡོང་དུས་ཙ་ནས་ཕ་གི་ང་ཟེར་དེ་དཔེ་རྩ་ཆེན་པོ་ཅིག་ལ་བདག་པོ་རྒྱབ་བསྡད་ཀྱི་ཡོད་རེད། ཡིན་ན་དེ་ལ་ཨ་ནི་བདག་མེད་མངོན་སུམ་དུ་རྟོགས་ཚར་མཁན་འཕགས་པ་དེ་ཚོ་གིས་བལྟས་པ་ཡིན་ན་ཨ་ནི་སྡུག་བསྔལ་ཕུང་པོ་ཅིག་ལ་བདག་པོ་རྒྱབ་བསྡད་ཀྱི་ཡོད་རེད། ཉིན་མཚན་ཀུན་ཏུ་སྡུག་བསྔལ་གྱི་ཕུང་པོ་འདིའི་ཆེད་དུ་དཀའ་ལས་རྒྱབ་བསྡད་ཀྱི་ཡོད་རེད། བྱས་ཙང་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཟེར་དུས་ཙ་ནས་ཕ་གིའི་སྡུག་བསྔལ་བདག་མེད་པ་དེ་ཤེས་དགོས་པ། དེ་མ་ཤེས་ན་སྡུག་བསྔལ་རྫོགས་པར་ཤེས་ཐུབ་ཀྱི་མ་རེད། ང་ཚོ་ཐོག་མ་མེད་པ་ནས་ད་ལྟའི་བར་དུ་ད་སངས་རྒྱས་དང་འབྲེལ་བ་ཡོད་ཡོད་པ་རེད། ཡང་མིན་ན་སངས་རྒྱས་ཀྱི་ཨ་མ་བྱས་མྱོང་ཡོད་རེད། ཡང་མིན་ན་སངས་རྒྱས་ཀྱི་སྤུ་གུ་བྱས་མྱོང་ཡོད་རེད། སངས་རྒྱས་དང་འབྲེལ་བ་ཡོད་པ་རེད། དེ་ལྟར་སངས་རྒྱས་དང་འབྲེལ་བ་མེད་པ་དེ་འདྲ་མ་རེད་ས། ཨ་ནི་ད་གལ་སྲིད་འབྲེལ་བ་ངེས་པར་དུ་བཞག་དགོས་པ་ཡིན་ན། ད་འབྲེལ་བ་ག་འདྲ་ཞིག་བཞག་དགོས་རེད་ས། གང་ལྟར་མ་འོངས་པ་སངས་རྒྱས་ཀྱིས་ང་ཚོ་ལ་སྐྱབས་ཐུབ་ཡག་གི་འབྲེལ་བ་ད་འབྲེལ་བ་དེ་ག་འདྲ་ཞིག་བཞག་དགོས་རེད་ས། ད་འབྲེལ་བ་སྤྱིར་བཏང་ཁོ་རང་ལབ་པ་ནང་བཞིན་མར་ཤེས་དང་དེ་ཚོའི་ཐོག་ནས་སྐད་ཆ་བསམ་བཏང་ན་སྤྱིར་བཏང་གི་འབྲེལ་བ་ད་བྱེད་མྱོང་བའི་ཁྱབ་རེད་བ། སངས་རྒྱས་ཡོངས་རྫོགས་ལ། ད་དེ་ལྟར་འབྲེལ་བ་ཟེར་ཡ་དེ་གཙོ་བོ་དེ་གང་ཟག་དེ་ད་སངས་རྒྱས་ཚར་ནས་ད་ཨ་ཅང་ཅང་ད་འགོ་བཙུགས་ས་དེ་བྱང་ཆུབ་སེམས་སྐྱེས་ནས་བཟུང་སྟེ། བྱང་ཆུབ་སེམས་སྐྱེས་ནས་བཟུང་སྟེ་ཨ་ནི་དེ་འདྲའི་གི་མི་དེ་དང་འབྲེལ་བ་ཆགས་པ་ཡིན་ན། བཟང་ངན་གྱི་འབྲེལ་བ་ག་རེ་ཨ་ལས་ཡག་ག་ད་ཕར་བཞག་ངན་པའི་འབྲེལ་བ་ཅིག་ཆགས་པ་ཡིན་ནའི་ཨ་ནི་ཁོ་བྱང་ཆུབ་སེམས་འདིའི་དབང་གིས་ཁོ་རང་གི་ཕ་གི་སུ་གིས་ང་ལ་ཅིག་གང་བྱས་ད་འབྲེལ་བ་ཡོད་ཚད་ཚང་མ་ལོ་ལ་ཕན་ཐོགས་པར་ཤོག་ཟེར་ནས་ཐུགས་སྨོན་འདི་གནང་ནས་འགྲོ་བསྡད་ཡོད་རེད། འདི་འདྲ་བྱེད་དུས་ཙ་ནས་ཨ་ནི་བཟང་འབྲེལ་མ་དགོས་ད་ངན་འབྲེལ་ཅིག་བཞག་པ་ཡིན་ནའི་འབྲེལ་བ་ཆགས་འགྲོ་ཡ་ཅིག་བྱང་ཆུབ་སེམས་སྐྱེས་ཚར། ད་སངས་རྒྱས་ད་ལྟ་འབྲེལ་བ་མེད་མཁན་དུ་འབྲེལ་བ་བཟོ་ཐུབ་ཀྱི་རེད་བ། སངས་རྒྱས་དེ་དང་དེ་ལ་གསོལ་བ་བཏབ་ཡ་དང་མཆོད་པ་ཕུལ་འདི་བྱས་འགྲོ་ན་ཨ་ནི་དེ་དང་འབྲེལ་བ་ཆགས་འགྲོ་གི་རེད་བ། བྱང་ཆུབ་སེམས་སྐྱེས་ཚར་ནས། ད་བྱང་ཆུབ་སེམས་མ་སྐྱེས་གོང་ལ་ང་ཚོ་ཕ་མ་སྤུ་གུའི་འབྲེལ་བ་འདི་ཚོ་དེ་སྐབས་དེར་ཕན་ཐོགས་ཀྱི་ཡོད་ས་མ་རེད། དགྲ་བཅོམ་པས་བདག་འཛིན་སྤངས་ཚར་བའི་རྗེས་ལ། རང་གཅེས་འཛིན་མུ་མཐུད་ནས་སྐྱེ་གི་ཡོད་རེད་ཟེར་འདྲི་ཟེར་གྱི་འདུག་འདི་ག་རེ་ཡིན་ན་ཟེར། ད་བདག་འཛིན་དང་བདག་ལ་ཆགས་པ་ཁྱད་པར་ག་རེ་ཡོད་རེད་ཟེར་ཡོང་དུས་ཙ་ནས། ད་ཁ་སང་སྔོན་མ་ང་ཚོས་ད་སྤྲོ་བ་ནང་བཞིན་བྱས་པ་ཡིན་ན། བདག་ལ་ཆགས་པ་དེ་བདག་འཛིན་གྱི་དང་མཚུངས་ལྡན་དུ་ཡོང་བསྡད་མཁན་ཅིག་ཡིན་པ་རེད། བདག་འཛིན་དང་རང་གཅེས་འཛིན། རང་གཅེས་འཛིན། རང་གཅེས་འཛིན་དང་བདག་ལ་ཆགས་པ། བདག་ལ་ཆགས་པ། ད་གཙོ་བོ་དེ་འདིར་ད་རང་གཅེས་འཛིན་ཟེར་ཡས་དེ། རང་གཅེས་འཛིན་འདི་ཕ་གི་རང་དོན་ཡིད་བྱེད་ཀྱི་བློ་དེ་འདྲའི་ཅིག་ལ་དེ་ཙམ་ལ་བཞག་མཁན་ཅིག་ཡོང་དགོས་པ་རེད། རང་དོན་དུ་ཡིན་གྱི་རེད་བ། ད་རང་དོན་དུ་རང་དོན་ཡིད་བྱེད་ཀྱི་བློ་དེ་ལ་བཞག་པ་རེད། རང་དོན་ཡིད་བྱེད་ཀྱི་བློ་ཙམ་ལ་བཞག་པ་ཡིན་ན་དགྲ་བཅོམ་པའི་རྒྱུད་ལ་རང་དོན་ཡིད་བྱེད་ཀྱི་བློ་ཡོད་རེད། བྱས་ཙང་རང་གཅེས་འཛིན་ཡོད་རེད། དེ་ཟེར་དགོས་རེད། ད་བདག་ལ་ཆགས་པ་དེ་རང་གཅེས་འཛིན་ཡིན་པ་ད་ཕལ་ཆེར་བཤད་མ་དགོས་པ་འདྲ་བོ་བྱས། ཡིན་ནའི་རང་གཅེས་འཛིན་ཡིན་ན་བདག་ལ་ཆགས་པ་ཡིན་མ་དགོས་ངེས་འདྲ་བོ་བྱས། ཉན་རང་རྒྱུད་ལ་ཕ་གི་རང་དོན་ཡིད་བྱེད་ཀྱི་བློ་དེ་རང་གཅེས་འཛིན་རེད་དེ་བདག་ལ་ཆགས་པ་མ་ཡིན་ངེས་འདྲ་བོ་ཅིག་བཤད་ཡོང་གི་རེད། ཨ་ནི་རང་གཅེས་འཛིན་དང་བདག་འཛིན་ལ་ཁྱད་པར་ག་རེ་ཡོད་སྐད་ཆ་བཤད་རེད་པ། བྱས་ཙང་རང་བདག་འཛིན་དང་མཚུངས་ལྡན་གྱི་ད་བདག་འཛིན་དང་མཚུངས་ལྡན་ལབ་དགོས་རེད། ད་བདག་ཏུ་གྲུབ་པ་འཛིན་མཁན་གྱི་བློ་དེ་སྐྱེ་ཡོང་དུས་དེ་དང་དུས་མཉམ་དུ་བདག་ལ་ཆགས་པ་སྐྱེ་ཡ་ཅིག་ཕལ་ཆེར་ཡོང་གི་ཡོད་པ་འདྲ་བོ་འདུག་བདག་ཆགས་ཕྲ་མོ་དེ། དེ་འདྲ་ཡིན་ན་བདག་འཛིན་དང་མཉམ་དུ་ཨ་ནི་ངོ་བོ་གཅིག་པའི་ཨ་ནི་རང་གཅེས་འཛིན་ཡོད་རེད། ད་བདག་འཛིན་མ་ཡིན་པའི་ད་ངོ་བོ་གཅིག་པ་མ་ཡིན་པའི་རང་གཅེས་འཛིན་ཡོང་གི་ཡོད་རེད། བདག་ལ་ཆགས་པ། བདག་འཛིན་དང་ངོ་བོ་གཅིག་པའི་བདག་ལ་ཆགས་པ་ཡོང་གི་ཡོད་དུས་ཙ་ནས་དེ་རང་གཅེས་འཛིན་ཆགས་འགྲོ་གི་རེད་ཕལ་ཆེར། ད་དགྲ་བཅོམ་པ་ཐོབ་འགྲོ་དུས། དངོས་གནས་བྱས་ན་བདག་དང་གཞན་མཉམ་པ་འདྲ་པོ་ཅིག་རྟོགས་རེད་བ། སྟོང་ཉིད་རྟོགས་ཡོང་དུས། ཨ་ནི་གཞན་ཕན་གྱི་བློ་དེ་ཤུགས་ཆེ་རུ་འགྲོ་དགོས་ངེས་འདྲ་ཅིག་ཡོད་རེད་ད་དུས། སྤྱིར་བཏང་ནས་སྟོང་ཉིད་གོམས་ནས་གཞན་ཕན་བློ་ཤུགས་ཆེ་རུ་འགྲོ་སྟངས་ཅིག་ཤེས་ཀྱི་ཡོད་རེད་བ། ཡང་ཕྱོགས་གཅིག་ནས། ཉན་རང་དགྲ་བཅོམ་པ། ཉན་རང་དགྲ་བཅོམ་གྱི་ད་ཉན་རང་གི་ལམ་ལ་ཞུགས་བྱས། ཨ་ནི་མ་འོངས་པ་ན་སངས་རྒྱས་དེ་ལས། ཉན་རང་ལམ་ལ་མ་ཞུགས་ན་སངས་རྒྱས་དེ་ཞེ་དྲག་གི་ལས་སླ་བ་དེ་འདྲ་ཅིག་གསུངས་འདུག་ད། དེ་ད་ལྟ་ཏན་ཏན་ཧ་གོ་མི་འདུག་དེ་གསུང་སྟངས་དེ་ག་རེ་བྱས་ནས་ཡིན་ན། ང་ཚོས་བྱས་ན་དགྲ་བཅོམ་པ་ཐོབ་ཚར་ན་ཁོ་རང་རང་དོན་དེ་གྲུབ་ཚར་རེད། ད་གཞན་དོན་མ་གཏོགས་བྱེད་དགོས་ཡ་གང་ཡང་མེད་དེ་ག་རེད། ད་དུང་གཞན་དོན་ལ་ཡང་ཤུགས་མང་བ་རྒྱབ་ས་རེད་བསམ་བསམ་རེ་ཞིག་འདུག་བདག་འཛིན་དེ་ག་འདྲས་སྤོང་ཐབས་བྱེད་དགོས་རེད། ད་ཕ་གི་སོ་སོའི་མྱོང་ཐོག་ནས་ཕར་མཛུབ་གུ་བཙུགས་བྱས་ད་འདི་བདག་འཛིན་རེད་ཤག་འདི་ངོ་བོ་གཉིས་པའི་བློ་དོན་མཐུན་འདི་རེད་ཤག་དེ་འདྲ་བྱས་ནས་འདི་དབྱེ་བ་ཕྱེ་ཐུབ་ཀྱི་མེད། ཕྱེ་ཐུབ་ཀྱི་ཡོད་མ་རེད་ཟེར། ད་ཡིན་ན་གོ་བ་གི་ཆ་ནས་གོ་བ་བརྒྱབ་བྱས་ཕ་གི་བདག་འཛིན་ཟེར་ཡས་དེ་རང་ངོས་ནས་གྲུབ་པ་འཛིན་བསྡད་མཁན་ཅིག་རེད། རང་ངོས་ནས་གྲུབ་པ་མེད་ན་ཡང་ཡོད་ཆོག་གི་རེད། གཞིའི་རྣམ་གཞག་ལ། དེ་ཡིན་ཙང་རང་ངོས་ནས་གྲུབ་པ་མ་འཛིན་ན་ཡང་ཕ་གི་དེ་འདྲའི་མིང་ཙམ་བརྡ་ཙམ་གྱིས་ད་དངོས་ཡོད་གནས་ཚུལ་ཕྱིན་ཅི་མ་ལོག་པའི་བློ་ཅིག་ངའོ་སྙམ་པའི་བློ་ཅིག་སྐྱེ་ཆོག་གི་རེད་ཟེར། དེ་འདྲའི་གི་རིགས་པ་གི་ཐོག་ནས་གོ་བ་བརྒྱབ་བྱས་གོ་བ་རག་པ་དེ་ཡོང་གི་རེད། བྱས་ཙང་ད་རང་ངོས་ནས་གྲུབ་པ་རང་ངོས་ནས་མེད་པ་ཐལ་འགྱུར་ལུགས་ནང་བཞིན་བྱས་ན་རང་ངོས་ནས་མེད་པ་གོམས་པའི་སྟོབས་ཀྱིས་ཨ་ནི་བུམ་པ་འདྲ་པོ་ཡིན་ན་རང་ངོས་ནས་མེད་པ་གོམས་པའི་སྟོབས་ཀྱིས་ཨ་ནི་རྗེས་ཐོབ་ཀྱི་གནས་སྐབས་སུ་སྒྱུ་མ་ལྟ་བུ་འཆར་ཡོང་གི་རེད། སྒྱུ་མ་ལྟ་བུ་འཆར་ཡོང་དུས་བུམ་པ་དེ་འཆར་གི་རེད། བྱས་ཙང་ད་འཆར་ཚུལ་གཅིག་དེའི་ཉམས་མྱོང་འདི་དང་དེའི་སྔོན་ལ་སྟོང་ཉིད་མ་རྟོགས་གོང་གི་བུམ་པ་འཆར་བའི་བློ་ཡི་ཉམས་མྱོང་གཉིས་དེ་ཁ་ཁ་ཡོད་པ་དེ་ད་སོ་སོའི་ཉམས་མྱོང་ཐོག་ནས་ཧ་གོ་འགྲོ་གི་རེད། དེ་ཙང་བུམ་པ་འཛིན་ཚད་ཚང་མ་ལ་བུམ་པ་བདེན་པར་གྲུབ་པ་འཛིན་པ་མ་ཡིན་ངེས་ཡིན་པའི་ཁྱབ་པ་མེད་པ་དེ། ཕ་གིའི་དཀའ་ངལ་འཕྲད་ཡོང་དུས་རེད། ཉོན་མོངས་སྐྱེ་ཡོང་དུས་དེ་བེད་སྤྱོད་ཏག་ཏག་བཏང་ཐུབ་མ་ཐུབ་ཟེར་ཡས་དེ་གཅིག་ད་དྲན་པ། དྲན་ཤེས་བསྟེན་ནས། དང་པོ་ཉིད་ནས་འཕེན་པ་བཏང་ནས་ད་དཀའ་ངལ་འདི་འདྲ་འཕྲད་པ་ཡིན་ན་ངས་བསམ་བློ་དེ་འདྲ་བཏང་ཟེར་ནས་འཕེན་པ་བཏང་། ཨ་ནི་དུས་རྒྱུན་དུ་ནས་ཕ་གིའི་དྲན་ཤེས་བསྟེན་བྱས་དེ་བྱས་པ་ཡིན་ན་དེ་ཁ་ཐུག་དེ་ལ་དྲན་ཐུབ་ཀྱི་རེད། བྱས་ཙང་དྲན་ཤེས་ལབ་ནས་འདི་ནང་ནས་ཤེས་བཞིན་གྱི་ལས་ཀ་དེ། སོ་སོའི་གིས་ག་རེ་བྱས་པ་དེ་ཤེས་བསྡད་ཡ། བྱ་བ་གང་དང་གང་བྱས་པ་དེ་སོ་སོའི་གིས་སྟངས་འཛིན་ཤེས་བསྡད་པ་ཡིན་ན་སྟངས་འཛིན་འོག་ལ་ཏོག་ཙམ་འགྲོ་ཐུབ་ཀྱི་རེད་བ། སོ་སོས་ག་རེ་བྱེད་ཀྱི་ཡོད་མེད་སོ་སོས་ཧ་མ་གོ་ཡི་མ་ཚོར་བའི་ཐོག་ནས་བྱས་བཞག་རྒྱུ་དེ་འདྲ་བྱས་པ་ཤེས་བཞིན་མེད་པ་ཡིན་ན་ཨ་ནི་ཉོན་མོངས་གཉེན་པོ་བསྟེན་ཡ་དེ་ཁག་པོ་ཆགས་བསྡད་ཡོད་རེད། བྱས་ཙང་ད་ངས་ག་རེ་བྱེད་ཀྱི་འདུག་ང་འདི་བྱེད་དགོས་ཡ་དེ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། དེ་ཚོའི་གི་བསམ་བློ་བཏང་བྱས་ཨ་ནི་ཤེས་བཞིན་བསྟེན་པ་ཡིན་ན། ཡིན་ནའི་ད་ཨོ་ད་ང་ཉོན་མོངས་སྐྱེས་སོང་། ད་དེ་ཁ་གཏད་ལ་ད་དཔེར་ན་སྟོང་ཉིད་ཡིན་ན་སྟོང་ཉིད་སྒོམ་དགོས་འདུག་དྲན་ནས་དྲན་པ་ཡིན་ནའི་སྟོང་ཉིད་སྒོམ་ག་འགྲོ་དུས་ཤུགས་ཡོད་མ་རེད། བྱས་ཙང་འདི་ཤུགས་སླེབས་ཡ་འདི་ཐོས་བྱུང་ཙམ་གྱིས་ཡོང་གི་མ་རེད། ཕ་གི་དམིགས་རྣམ་བསྐྱངས་བྱས་སྒོམ་དགོས་པ། ཇི་ཙམ་གོམས་པའི་ཚོད་ཀྱིས་འདི་ཤུགས་འདི་སླེབས་ཀྱི་རེད། ཤུགས་འདི་ཡོད་པ་དང་གཅིག་གཅིག་འདི་དྲན་ཤེས་བསྟེན་ནས་ཕ་གི་དྲན་པ་སྐྱེ་ཐུབ་པ་གཉིས་ཚོགས་དེ་བྱུང་པ་ཡིན་ན་གཞི་ནས་དཀའ་ངལ་ཡིན་ན་འདྲ། ཉོན་མོངས་ཡིན་ན་འདྲ། ཨ་ནི་ཁ་ཐུག་ཁ་ཐུག་སེལ་ཐུབ་ཡ་ཅིག་ཡོང་བསྡད་ཀྱི་རེད། ཕར་གང་གོམས་པ་དེ་ཉིད་དྲན་གསོ་དེ་ཡང་སེ་ཡང་སེ་པ་ར་པ་ར་ལས་ཁྱུག་ཙེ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 ་དྲན་གསོ་བཏང་ནས་བློ་སྤྱི་ཡི་བྱིངས་ཁོ་རང་དགེ་བའི་ཕྱོགས་ལ་འདུག་གནས་ཐུབ་པ་ཅིག་བྱུང་པ་ཡིན་ན་ཨ་ནི་གཞི་ནས་ད་ཕན་ཐོགས་ཆེན་པོ་ཡོང་གི་ཡོད་ས་རེད།